དེ་གི་ཙི་ལི་པའི་གསང་འདུས་ཀྱི་འགྲེལ་བ་གི་ཐད་སོང་ན། རྣམ་པ་གཉིས་སུ་དབྱེར་མ་མཆིས་སོ་ཞེས་པ་ནི་བྱང་ཆུབ་ཀྱི་སེམས་རྡོ་རྗེ་ཆོས་ཀྱི་སྐུ་ལས་ལོངས་སྤྱོད་རྫོགས་པ་འབྱུང་། དེ་ཉིད་ཀྱིས་སྤྲུལ་པའི་གཟུགས་རྣམ་པར་གནས་པ་མཐོང་བའི་ལམ་དུ་མི་འགྱུར་བའི་དུས་སུ་དེའི་ལུས་ལ་རྣམ་པར་གནས་ནས་གཞན་གྱི་ལུས་ཀྱིས་སྒྲིབ་པ་ལ་སོགས་སྦྱོང་བར་བྱེད་པས་ནའོ་ཞེས། སངས་རྒྱས་དངོས་སུ་མཐོང་མི་ནུས་པ་ད་ལྟ་འདྲ་བའི་དུས་སུ། སངས་རྒྱས་རྣམས་རྡོ་རྗེ་སློབ་དཔོན་གྱི་ལུས་ལ་བཞུགས་ནས་སེམས་ཅན་གྱི་དོན་མཛད་པར་གསུངས་སོ། གསང་བདག་སྒྲོལ་བའི་མགོན་པོ་རྗེ་བཙུན་ཏཱ་ར་ནཱ་ཐའི་ལྷན་ཐབས་འོད་བརྒྱ་འབར་བ་ལས། མདོར་ན་དངོས་གྲུབ་ཐམས་ཅད་ཀྱི་རྩ་བ་བླ་མར་གསུངས་པའི་ལུང་ཁུངས་མཐའ་ཡས་སོ། ད་ལྟ་མངོན་སུམ་གྱིས་གྲུབ་པ་ལ་ཡང་། རྩ་བའི་བླ་མ་ལ་དད་པ་མེད་པ་རྣམས་མི་འདོད་པ་དུ་མ་ཐོག་ཏུ་འབབ་པ་དང་། འདི་རྗེ་བཙུན་གྱི་གསུང་རེད་བོ། བླ་མ་གུས་པས་བསྟེན་པ་རྣམས་ལ་བདེ་སྐྱིད་སྙན་གསུམ་རང་ཤུགས་ཀྱིས་འབྱུང་བ་མཐོང་ངོ་། གཞན་ཡང་བླ་མ་དམ་པ་རྣམས་ཀྱི་གསུང་ལས་འདི་སྐད་ཅེས། འདི་རྗེ་བཙུན་གྱི་ལྷན་ཐབས་ཀྱི་ལུང་རེད་བོ། བླ་མ་སངས་རྒྱས་སུ་མཐོང་ན་སངས་རྒྱས་ཀྱི་བྱིན་རླབས་འཇུག། བྱང་ཆུབ་སེམས་དཔར་མཐོང་ན་བྱང་ཆུབ་སེམས་དཔའི་བྱིན་རླབས་དང་། གྲུབ་ཐོབ་ཏུ་མཐོང་ན་གྲུབ་ཐོབ་ཀྱི་བྱིན་རླབས། སོ་སོའི་སྐྱེ་བོ་དགེ་བཤེས་བཟང་བོར་མཐོང་ན་དེ་དང་མཐུན་པར་བྱིན་རླབས་འཇུག་སྟེ། ལར་མོས་གུས་མེད་ན་བྱིན་རླབས་ཡེ་མི་འཇུག་ཞེས་གསུངས་པ་ལྟར་དུ་དོན་ལ་གནས་པ་ཞིག་རེད། དེས་ན་བླ་མ་རིགས་ལྔའི་སངས་རྒྱས་སུ་ལྟ་ཞིང་ཡོན་ཏན་སེམས་པའི་བློ་རྒྱས་པར་བྱེད་པ་དང་། སྐྱོན་རྟོགས་པའི་བློ་སྡོམ་སེམས་ཡེད་རྒྱུ་གལ་ཆེན་པོ་རེད་གསུང་གོ། དེ་ཡིན་དུས་དེ་ནི་ཡོན་ཏན་གང་ཡོད་ཀྱི་ངོས་ནས་བརྟགས་ན་རང་ལ་དངོས་གྲུབ་རྒྱས་པའི་དེ་གི་རྒྱུ་བྱེད་གི་གསུང་གོ་གི། ད་རང་རང་དེ་གི་དེ་ནི་སྒྲིབ་པ་མཐུག་ནི་རེད། སེམས་ཁམས་བཙོག་ཁ་ཡིན་ནི་རེད། དེའི་དེ་གི་ལུས་སྣང་ལ་ནི་སངས་རྒྱས་ཟིག་བལྟས་རུང་འདི་ནི་ཅིག་སྐྱོན་གྱི་སྣང་བ་ཟིག་མི་ལག་པའི་སྐར་མ་གི་སངས་རྒྱས་བལྟས་ན་འདྲ་ཟིག་མི་ཅང་སྣང་རོགས་མེད་ན་ཐང་ད་ཟིན། ཡིན་ན་ཡང་ནི་ཟེར་བ་གི། ང་ཚོ་ཅིག་སྐྱོན་དང་ཡོན་ཏན་གཉིས་སུ་མཐོང་ན་སྐྱོན་གྱི་ཆ་ལ་བསམ་བློ་རྩ་བ་ནས་མ་བཏང་ང་རབ་བཏང་སྙོམས་མ་འཇོག། ཡོན་ཏན་གྱི་ཆ་ནས་བསམ་བློ་འདི་ན་མིན་ན་ཡང་ནས་ཡང་དུ་བཏང་བློ་ཆེད་དུ་ཅིག་རེད་གསུང་གོ་གི། ལམ་རིམ་ཆ་གི་ཐ་སོང་ནས། འོ་ཡ། ཅིག་ཡོན་ཏན་གྱི་ཆ་ནས་ཅིག་བསམ་བློ་བཏང་། ཐ་ན་ཅིག་ཡི་གེ་འབྲི་ཀློག་ལ་ཅིག་བྱང་ཆུབ་པ། ཡི་གེ་དགོས་ནོ་ཀློག་རྒྱུ་འདོན་རྒྱུ་ལ་ཅིག་བྱང་ཆུབ་པ་ཟེར་ན་དེའི་ཆ་སོ་ནས་ཡང་བསམ་བློ་ཐོངས་ད་ན་དེ་ཡང་རང་རྒྱུད་ལ་ཡོན་ཏན་སྐྱེ་སྐྱེ་གི་རྒྱུ་ཟིག་ཡོང་བ་གསུང་གོ། གུང་ཐང་བསྟན་པའི་སྒྲོན་མེ་གི། དེས་ན་ཆི་ཟིག་རེད་ཟེར་དུས་དེ་ནི་རང་གི་སྣང་ཚུལ་གྱི་ཐོག་ན་སྐྱོན་ཡོན་གཉིས་སྣང་གི་འདུག་ན་སྐྱོན་གྱི་ཆ་ལ་བསམ་བློ་མ་བཏང་། འོ་ཡ། ལེགས་ཚོགས་དགུན་གྱི་སྐྱིད་པོ་རེད། རང་གི་སྒྲིབ་པ་གཟུགས་སུ་ཤར་ཁོ་རེད། དེས་ན་ཡོན་ཏན་གང་ཡོད་ཀྱི་ངོས་ནས་བརྟག་གི། དེ་བྱས་ན་དངོས་གྲུབ་རྒྱས་པའི་རྒྱུ་བྱེད་གི། སྐྱོན་ཅུང་ཟད་རེ་ཡོད་པའི་ངོས་ནས་བརྟག་ན་གདོན་མི་ཟ་བར་དངོས་གྲུབ་ཀྱི་སྒོ་འགག་འགྱོ་གི། དེ་ཡང་རྡོ་རྗེ་སྙིང་པོ་རྒྱན་གྱི་ལེའུ་14པའི་ཐ་སོང་ན། རྟག་ཏུ་བླ་མ་ལ་གུས་པས། སློབ་མས་བླ་མ་འདི་ལྟར་བལྟ། བླ་མ་སངས་རྒྱས་ཀུན་དང་མཉམ། དེ་བཞིན་རྟག་བདག་རྡོ་རྗེ་འཆང་། དེ་བཞིན་གཤེགས་པའི་རིན་ཆེན་འབྱུང་། དེ་ནི་ཡེ་ཤེས་རྒྱ་མཚོ་ཆེ། དེ་བཞིན་ནོར་བུ་རིན་ཆེན་བཞིན། དེ་ཡི་ཡོན་ཏན་ཐམས་ཅད་བཟུང་། སྐྱོན་ཀུན་སེམས་ཀྱིས་ཀྱང་མི་བསམ་ཟེར། ཡོན་ཏན་བཟུང་ན་དངོས་གྲུབ་ཐོབ། སྐྱོན་གྱིས་དངོས་གྲུབ་ཉམས་པར་བྱེད། ཅེས་མདོ་རྒྱུད་དུ་མར་ནན་ཏན་ཆེན་པོས་གསུངས་པ་དེས་ན་སྐྱོན་རྟོགས་པའི་བློ་ལ་སྡོམ་སེམས་མང་དུ་བྱ། དེ་མོ་གི་སྐྱོན་གྱི་སྣང་བ་རེ་རང་སྣང་མ་དག་དབང་། འོ་ཡ། སྔོན་ལས་འཕྲལ་རྐྱེན་དབང་གིས་ཤར་ཡོང་ན། དེ་དོན་ལ་སྐྱོན་དུ་ཤེས་ནས་དེ་བདེན་ཁ་མི་བྱིན་རྒྱུ་ད་དེ་ཕྱིན་ཆད་དེའི་དབང་དུ་མི་འགྲོ་རྒྱུའི་སྡོམ་སེམས་དང་བཤགས་སྡོམ་ཡེད་རྒྱུ། དེ་ལས་འདས་ན་བཤགས་སྡོམ་བྱེད་རྒྱུ་ད། ཡོན་ཏན་གང་མཐོང་བའི་ཕྱོགས་བློས་ཡང་ཡང་འཛིན་པ་འདི་ནི་བླ་མ་ལ་དམིགས་པའི་དད་པ་སྦྱོང་ཐབས་ཟབ་མོ་ཅིག་རེད་དུ་གསུངས་པ་གི་ཟེར། བླ་མ་ལ་དམིགས་པའི་དད་པ་སྦྱོང་ཐབས་ཟིག་རེད། སོ་སོའི་སྐྱེ་བོ་ཡིན་པའི་ཆ་ནས་ཡར་རིམ་བཞིན་དུ་བྱང་ཆུབ་སེམས་དཔའི་ས་འགྱོ་དགོས་ན། ཡར་རྟོགས་པའི་དབང་ཕྱུག་གྲུབ་པའི་རིག་འཛིན་ས་ཡར་གཤེགས་དགོས་ན། ཨོ་ཡ། རང་རང་དུ་ཡོད་ས་བོ། རང་གི་ཆི་ཟིག་གོ་རྟེན་གྱི་ཁྱད་པར་ལུས་རྟེན་སེམས་རྟེན་འབྲེལ་སྒྲིབ་གཉིས་བག་ཆགས་ཀྱི་གཡོགས་ད་དོ་དུ་བླ་མ་སངས་རྒྱས་རྫོགས་པའི་སངས་རྒྱས་ཟིག་ག་བལྟས་རུང་ད་ན་སྐྱེ་སྐྱེ་ཀུན་ནི་སྐྱོན་ཀུན་ཟིག་ཡོན་ཏན་ཀུན་རྫོགས་ཟིག་ག་མཐོང་གི་མེད་གི་མོ། ཨོ་ཡ། ད་ན་དེ་མཐོང་རབས་མེད་གི་མོ། ད་འོན་ཀྱང་དེ་གི་དེའི་སྐྱོན་ཀུན་ཟིག་ཡོན་ཏན་ཀུན་རྫོགས་ཟིག་ག་མཐོང་ཐབས་མེད་ན་དེ་མཐོང་བའི་ཐབས་དང་ས་ལམ་ཉམས་རྟོགས་མཆོག་ཐུན་དངོས་གྲུབ་ཐོབ་ཐབས་ལ་ཆི་ཟིག་དགོས་གོ། སོ་སོའི་སྐྱེ་བོའི་ས་ནས་ཡར་འགྱོ་དགོས་ན། ཡོན་ཏན་གྱི་ཆ་ལ་བསམ་བློ་དང་སྐྱོན་གྱི་ཆ་ལ་བཤགས་སྡོམ་བྱེད། དེ་མོ་ཅི་ད་བླ་མ་ལ་དམིགས་པའི་དད་པ་སྦྱོང་ཐབས་ཟབ་མོ་ཅིག་དང་། བླ་མ་ཉིད་སངས་རྒྱས་ཀུན་དང་དབྱེར་མེད་པར་ལྟ་བའི་དགོས་པ་ནི་ཆི་ཟིག་རེད། རྡོ་རྗེ་འཆང་དང་བླ་མ་ལ་དད་པ་ཉམས་པར་བྱ་བ། རྡོ་རྗེ་འཆང་གི་ང་རྒྱལ་བརྟན་པར་བྱ་བ། ཚེགས་ཆུང་ངུས་ཚོགས་མྱུར་དུ་རྫོགས་པར་བྱ་བ། མཆོག་གི་དངོས་གྲུབ་ཐོབ་པར་འགྱུར་བ་ལ་སོགས་པའི་དགོས་པ་བསམ་གྱིས་མི་ཁྱབ་པ་ཡོད་ཟེར་སློབ་དཔོན་ཤཱནྟི་པའི་གསང་འདུས་འགྲེལ་བའི་ཐ་སོང་ན་ཅིག་རེ་གསུང་གི་འདུག། དེས་ན་བླ་མ་ལ་སངས་རྒྱས་སུ་ལྟ་བ་འདི་ནི་རྒྱུད་སྡེ་དུ་མ་ལས་གསུངས་པ་ལྟར་འཇམ་མགོན་ས་པཎ་གྱིས་བླ་མ་ལ་ཐུན་མོང་མ་ཡིན་པའི་གསོལ་འདེབས་ཀྱི་འགྲེལ་བ་འགྲོ་མགོན་ཆོས་རྒྱལ་འཕགས་པས་མཛད་པ་ཟིག་ཡོད་གི། དེ་དེས་ན་དེ་གི་དེ་རང་ལ་དབང་བསྐུར་བ་ཡང་དག་པ་ཐོབ་པའི་རྡོ་རྗེ་སློབ་དཔོན་མཚན་ཉིད་དང་ལྡན་པ་དེ་ནི་སངས་རྒྱས་ཐམས་ཅད་ཀྱི་མཛད་པ་མངོན་སུམ་དུ་མཛད་པའི་ཕྱིར་སངས་རྒྱས་ཀུན་གྱི་ངོ་བོ་ཡིན་པས་དེ་ལ་གསོལ་བ་བཏབ་ན་སངས་རྒྱས་མ་ལུས་པ་གསོལ་བ་བཏབ་པར་འགྱུར་བས་སངས་རྒྱས་ཐམས་ཅད་ཀྱི་བྱིན་རླབས་དངོས་སུ་འཇུག་པའི་ཕྱིར་གསང་སྔགས་ལམ་གྱི་རྩ་བ་བླ་མ་ལ་མོས་པས་གསོལ་བ་འདེབས་པ་ཉིད་ཡིན་པས་ཡིན་པར་དགོངས་ནས་ཞེས། དངོས་ཀྱི་དོན་ལ་ཁོང་རང་དབང་བསྐུར་བའི་བླ་མ་མཚན་ཉིད་ལྡན་པ། ཁྱོད་ནི་སངས་རྒྱས་ཐམས་ཅད་ཀྱི་ཡེ་ཤེས་ཀྱི་ངོ་བོ་ཡིན་པའི་ཕྱིར། གང་ལ་ཅིས་འདུལ་བ་དེ་ལ་དེ་སྟོན་པའི་རྒྱལ་བ་སྟེ། སངས་རྒྱས་དང་རྒྱལ་བའི་སྲས་བྱང་ཆུབ་སེམས་དཔའ་དང་རབ་ཏུ་བྱུང་བ་དང་དགེ་བསྙེན་དང་ཁྱིམ་པ་སོགས་ཀྱི་འབྲས་བརྒྱ་བྱིན་དང་འཁོར་ལོས་སྒྱུར་རྒྱལ་ལ་སོགས་པ་གང་ལ་གང་འདུལ་དེ་ལ་དེར་སྟོན་གྱི་འདུལ་བྱེད་ཀྱི་རྣམ་པ་སྤྲུལ་ནས། སྤྲུལ་པར་མཛད་ནས་གདུལ་བྱ་ཐམས་ཅད་ཀྱི་སྐལ་བ་དང་མཐུན་པར་རྒྱུད་སྨིན་པར་མཛད་དོ། འོ་ན་སངས་རྒྱས་ཀྱིས་འགྲོ་བའི་དོན་མཛད་པའི་མཆོག་མིན་བླ་མ་ལ་ཅིའི་ཕྱིར་རག་ལས་བསམ་ན། ཉི་མའི་འོད་ཟེར་རབ་ཏུ་ཚ་རུང་ལྡན། མེ་ཤེལ་ལམ་འོད་ཁང་མེད་པར་མེ་མི་འབྱུང་། འོ་ཡ། ད་ཉི་མ་ད་ནི་འདི་ནས་འབུད་རྒྱུ་ཟིག་འདྲ་ཅིག་དེ་མོ་ཟིག་གི་ངོ་། དེ་མ་ར་དེ་ཆི་ཟིག་གོ་མྱེ་འདྲ་ཟིག་མཚམས་སྦྱོར་ཡོང་དགོས་ན། ཉི་མའི་འོད་ཟེར་དེ་མོ་གི་འབུད་རྒྱུ་ངོ་མཚམས་སྦྱོར་ཡོང་དགོས་ན། བར་ན་འོད་ཁང་དུ་ཡོད་ན་ད་ཡོང་གི་ཟིག་ངས་ཁྱོད་ཆོ་ཅིག་བཤད་གི་འདུག་མྱོང་། ང་ཆུང་ཆུང་དེ་མྱེ་མངགས་མྱོང་རེད། འོད་ཁང་གི་མྱེ་ཁ་བཟུང་བའི་ཅིག་རྫ་ལུང་ཟིག་མྱེ་མངགས་བཞག་ནི་རེད། ད་ཞོ་བ་བཤད་ནི་རེད། རྒད་པོ་ཟིག་མངགས་ཐབས་ཟིག་འདྲ་ཡི་བ་སྐྱག་ནི་རེད། ད་དོན་གྱི་དེ་ད་སོང་ད་ལྟ་རྟེན་འབྲེལ་མཚར་བོ་འདྲ་ཟིག་རེད། འུ་ཞིག་གློག་མེ་ཟིག་གི་ལག་གློག་འདྲ་དེ་དེ་འོ་རྒྱོ་དེ་རེད། དེ་ཁ་ཕྱེ་ནས་དེ་གི་འབུད་རྒྱུ་ཟིག་ཆི་ད། དེ་གི་འབུད་རྒྱུ་བོའི་ཐོག་ག་ད་རེས་གི་གློག་མེ་འོད་ཁང་བཞག་གི་ཉི་མ་ཚ་གི་དེ་ནང་ང་སྐོར་འདུག་ཁ་ཡི་དེ་དེ་གློག་ཐིག་མ་རིམ་ཕྲ་མོ་ཡི་སྐོར་འདུག་ཚོ་དེ་ལྟོ་ཤར་མྱེ་ཁ་བཟུང་འཇོག་གི་དེ་མཚར་བོ་འདྲ་ཟིག་རེད་ན། དེ་དེ་ཐོག་ག་མ་ར་ལྟོ་ཤར་བ་དེ་མྱེ་ངོ་མ་ཐོན་འཇོག་གི་དེ་དག་གི་དེ་རྩྭ་ཕུང་གི་བཀའ་བའི་དཔར་ད་དཔར་དཔར་ད་དཔར་དུ་མེད་ད་ཚོ་དེ་རླུང་ཟིག་གི་དེ་དཔར་མར་དགོས་ད་འབར་ད། དེ་དག་གི་ནི་ཀ་ཧན་ཁར་མྱེ་ཤོར་ད་ད་བྲོས་ནི་རེད། ད་དེ་ཐང་ང་དག་གི་དེ་ཉི་མའི་དཀྱིལ་འཁོར་ཆི་མོ་ཟིག་ཚ་རུང་ཟེར་ནས་དཔེ་བཞག་ཁོ་ན་མིན། རབ་ཏུ་ཚ་ཡང་མེ་ཤེལ་ལམ་འོད་ཁང་མེད་པར་དེ་གི་མེ་མི་འབྱུང་ལ་ཟེར། དེ་གི་དེ་བཞིན་དུ་སངས་རྒྱས་ཀུན་གྱི་བྱིན་རླབས་ཀྱང་རང་རྒྱུད་ལ་དངོས་སུ་ལམ་སྟོན་པའི་བླ་མ་མེད་པར་འཇུག་མི་ནུས། ཡང་དེ་ཉིད་ལས། དེས་ན་བླ་མ་ཁྱོད་ཉིད་མཉེས་པ་ཡིས་སངས་རྒྱས་ཐམས་ཅད་མཉེས་པར་འགྱུར་ཏེ་གཅིག་ཏུ་བསྡུས་པ་ཡིན་པའི་ཕྱིར། ཤིང་སྡོང་བོའི་རྩ་བ། ཤིང་སྡོང་བོ་གི་རྩ་བ་ཆུ་བླུགས་དུས་ཡལ་ག་ཐམས་ཅད་པོ་མི་གྱོང་ང་ད་ར་ཆུ་གིས་ཁྱབ་པ་ནང་བཞིན་དུ་ནི་བླ་མ་གཅིག་དགྱེས་དུས་ནི་དུས་གསུམ་རྒྱལ་བ་སྲས་དང་བཅས་པ་མ་དགྱེས་ས་གཅིག་ཀྱང་མེད། མ་མཆོད་ས་གཅིག་ཀྱང་མེད་ནོ་དེ་མོ་ཟིག་རེད། དེ་བཞིན་སངས་རྒྱས་ཁོ་ན་གཅིག་ཏུ་བསྡུས་པར་མ་ཟད་དེ། དཀོན་མཆོག་གསུམ་པོ་གཅིག་ཏུ་འདུས་པའི་ངོ་བོར་གྱུར་པའི་བླ་མ་དམ་པ་ཁྱོད་ལ་བདག་སྐྱབས་སུ་མཆིའོ་ཞེས་མདོར་སྨོས་ནས་རྒྱས་པར་སྨོས་ཁྱེར་འོང་དུས། ད་བླ་མ་ལ་ལྟ་སྟངས་ཆི་མོ་ཟིག་རེད། འདིར་ཀྱག་ཀྱི་དུ་གི་གསང་སྔགས་རྡོ་རྗེ་ཐེག་པའི་ལམ་གྱི་བླ་མ་ལ་ལྟ་སྟངས། བླ་མའི་རྣལ་འབྱོར་སྒོམ་ལུགས་ཟིག་བསམ་གྱིས་མི་ཁྱབ་པའི་བྱིན་རླབས་ཅན་ཟིག་འགྲོ་མགོན་ཆོས་རྒྱལ་འཕགས་པའི་གསུང་གི། དེ་དག་གི་དེ་ངས་འདི་ནས་དུས་ཚོད་ཀྱི་འབྱུང་མི་འབྱུང་ཡིན་འདི་བར་དེ་ད་སྐར་མ་ཆ་ཚིག་ག་བཤད་རྒྱུ་དེ་ཡིན། ཆི་ཟིག་གསུང་བ་འདི་ནི་དེ་ག་ཧ་ར་ལྟར་སྣང་ལ་རང་གི་འདུ་ཤེས་འཇོག་ལུགས་ལ། བླ་མ་དེའི་ཐུགས་སངས་རྒྱས་ཀུན་གྱི་ཡེ་ཤེས་ཀྱི་དངོས་པོ་གཅིག་ཏུ་བསྡུས་པའི་ངོ་བོ་ཉིད་ཡིན་ལ་ཟེར། ཐུགས་ལ་དེ་འདྲའི་ལྟ་སྟངས། བླ་མའི་ཐུགས་དེ་དུས་གསུམ་རྒྱལ་བ་ཐམས་ཅད་ཀྱི་མཁྱེན་བརྩེ་ནུས་གསུམ་གཅིག་འདུས་ཟེར་དགོས་ན་ཆོག་གོ། བདེ་སྟོང་གཉིས་མེད་བདེ་སྟོང་གཉིས་སུ་མེད་པའི་ངོ་བོ་ཉིད་སྐུ། དུས་གསུམ་རྒྱལ་བ་ཐམས་ཅད་ཐུགས་ཡིན་ལ། གསུང་ཆོས་རྣམས་ཀུན་གྱི་འབྱུང་བའི་གནས་ཡིན་པས་རིན་ཆེན་གྱི་གཏེར་དང་འདྲ་ལ། བླ་མའི་གསུང་། སྐུའི་ཆ་ཤས་རྣམས་ཆི་མོ་ལྟ་དགོས་ཟེར་ན། ད་ཅིག་ཐུགས་ད་གསུང་འདི་མོ་འདི་སོ་ཅང་ད་ལུས་འདི་མོ་ཡི་བཞེངས་ན། སངས་རྒྱས་ཀྱི་ཐུགས་ད་སངས་རྒྱས་ཀྱི་གསུང་འདི་མོ་འདི་ད་ཅིག་གཉིས་སུ་མེད་པ་གཞུང་ལུགས་འདི་ཟིག་ཏུ་ཤེས་རྒྱུ་རེད། སྐུའི་ཆ་ཤས་ཟེར། སྐུ་གསུང་ཐུགས་གསུམ་ནང་གི་སྐུའི་ཆ་ཤས་ལ་བརྟེན་ནས་སངས་རྒྱས་ཀྱི་སྐུའི་ཆ་ཤས། སྐྱབས་གནས་ཀུན་འདུས་དེ་དེ་སློབ་སྦྱོང་ཤེས་ནི་མང་རྒྱུ་རེད་ད་མི་ཤེས་ནི་མང་རྒྱུ་རེད་བསམ། དེ་ན་ཆི་མོ་བཞེངས་དགོས་གསུངས་ཡོད་གི། འགྲོ་མགོན་ཆོས་རྒྱལ་འཕགས་པས། སྐུའི་ཆ་ཤས་རྣམས་བྱང་ཆུབ་སེམས་དཔའི་ཚོགས་ཡིན་པའི་ཕྱིར། དགེ་འདུན་ཐམས་ཅད་འདུས་པའི་སྐུར་གྱུར་པའི་དེ་གི་དཔལ་ལྡན་བླ་མ་དེ་ལ་གུས་པས་འདུད་དོ་ཟེར། ད་སྐུའི་ཆ་ཤས་ཡོངས་སུ་རྫོགས་པ་བྱང་ཆུབ་སེམས་དཔའི་ཚོགས་ཡིན་པའི་ཕྱིར་ན་དགེ་འདུན་ཐམས་ཅད་གཅིག་འདུས་ཏེ། སྐུ་དགེ་འདུན་ཀུན་འདུས། གསུང་དམ་ཆོས་ཀུན་འདུས། ཐུགས་སངས་རྒྱས་ཀུན་འདུས་ཟེར་གསུངས་ཡིན། ཤིན་ཏུ་ཡང་རྒྱས་པར་བཤད་པ་ཟེར། དེའི་དོན་འདི་ད་རུང་གཅིག་བཀྲལ་ནི་རེད། ད་དེ་ཆི་མོ་ལྟ་དགོས་ཟེར། འདི་ཡང་རྒྱུད་ཀྱི་དགོངས་པ་ཟིག་རེད། རྡོ་རྗེ་ཕྲེང་བ་ནས། རྡོ་རྗེ་སློབ་དཔོན་ལུས་འདི་ལ། རྒྱལ་བའི་སྐུ་ནི་འདི་ཡི་གཟུགས་ཀྱི་ཕུང་པོ་ནི། བཅོམ་ལྡན་རྣམ་པར་སྣང་མཛད་དོ་གསུངས་པ་ནང་བཞིན་དུ། འགྲོ་མགོན་ཆོས་རྒྱལ་འཕགས་པས་ཆི་མོ་གསུངས་པ་ཟེར་ན། འདིར་རྒྱུད་དག་ཏུ་དགོས་རྒྱུ་རེད་མོད། ཁྱོད་ནི་གདུལ་བར་བྱ་བ་སྨིན་པའི་ཕྱིར། དེ་བཞིན་གཤེགས་པ་རྣམ་པ་ལྔར་སྟོན་ཏེ། ཡ་བླ་མ་རྡོ་རྗེ་འཆང་ལྟ་བུ་ཟིག་ཅིག་བསམ་བློ་བཏང་རྒྱུ་ན། ཁྱོད་གདུལ་བྱ་སེམས་ཅན་ཐམས་ཅད་པོ་དེ་ནི་སྨིན་ཅིང་གྲོལ་བའི་ཕྱིར་དུ། དེ་བཞིན་གཤེགས་པའི་རྣམ་པ་ལྔར་དེ་སྟོན་ནི་རེད། ཆི་མོ་སྟོན་ནོ་ཟེར་ན། གཟུགས་ཀྱི་ཕུང་པོ། ཚོར་བའི་ཕུང་པོ། འདུ་ཤེས་ཕུང་པོ། འདུ་བྱེད་ཕུང་པོ། རྣམ་པར་ཤེས་པའི་ཕུང་པོ་ཟེར། དེ་གི་ཕུང་པོ་ལྔའི་བདག་ཉིད་ཅན་ཟིག་སྤྲུལ་མ་འོང་ན། དེ་ང་ཚོའི་ཁམས་དང་མཐུན་པའི་བཤེས་གཉེན་ཟིག་མི་ཡོང་རེད་མོ། དེ་མོ་གི་གཟུགས་ཀྱི་ཕུང་པོ། ཚོར་བ། འདུ་ཤེས། འདུ་བྱེད། རྣམ་པར་ཤེས་པའི་ཕུང་པོ། ཕུང་པོ་ལྔའི་བདག་ཉིད་ཅན་ཟིག་སྤྲུལ་ཡོད་ན་ཡང་ན། ཨོ་དེ་སྤྲུལ་ན་སྤྲུལ་ལུགས་ཁ་ཁ་རེད། ལབ་ཤེས་ཀྱི་གཟུགས་ཕུང་དང་ནི་དེ་མཚན་ལྡན་གྱི་རྩ་བའི་བླ་མ། བླ་མ་རྡོ་རྗེ་འཆང་ལྟ་བུའི་གཟུགས་ཀྱི་ཕུང་པོ་དེ་ཁ་ཁ་རེད། ཆི་མོ་ནི། དེ་མཚན་ལྡན་གྱི་བླ་མ་རྡོ་རྗེ་འཆང་ལྟ་བུའི་གཟུགས་ཀྱི་ཕུང་པོ་རྣམ་པར་སྣང་མཛད་ཀྱི་འདུ་ཤེས་བཞག་བཅོམ་ལྡན་རྣམ་པར་སྣང་མཛད་ཡིན་བསམ་གཟུགས་ནམ་མཇལ་ན། གཟུགས་དེ་རྣམ་པར་སྣང་མཛད། བླ་མའི་ཚོར་བའི་ཕུང་པོ་དེ་རིན་ཆེན་འབྱུང་ལྡན། བླ་མའི་འདུ་ཤེས་ཀྱི་ཕུང་པོ་དེ་བཅོམ་ལྡན་འོད་དཔག་མེད། བླ་མའི་འདུ་བྱེད་ཀྱི་ཕུང་པོ་དེ་བཅོམ་ལྡན་དོན་ཡོད་གྲུབ་པ། བླ་མའི་རྣམ་པར་ཤེས་པ་དེ་མི་བསྐྱོད་པ། དེ་ངོ་མ་སེམས་ཅན་གྱི་སྒྲིབ་པ་སྦྱངས་སོང་ན་ཡང་ནམ་ཞིག་དེའི་ངོ་བོ་དེ་གི་དེ་མངོན་དུ་གྱུར་རྒྱུ་རེད་མོ། དེ་སྨིན་རྒྱུ་རེད་མོ། དེ་སྒྲིབ་བྱེད་ཀྱི་དྲི་མ་ལས་གྲོལ་སོང་དུས་ནི་སྨིན་གྲོལ་ཟེར་དུས་དེ་སྨིན་ཆི་ཟིག་སྨིན་དགོས་འདྲ་ཟེར་ན། དེ་ནི་ཆོས་ཉིད་དེ་སར་སྨིན་ནི་རེད་མོ། སྨིན་དུས་འདི་མོ་གི་ནི་དེ་གི་དེ་བཞིན་གཤེགས་པ་ལྔ་རེད་མོ། རྣམ་པ་ལྔ་རེད་མོ། དེ་དེ་འདྲའི་མཚན་ཉིད་དང་ལྡན་པའི་བླ་མ་རྡོ་རྗེ་འཆང་གཟུགས་ཕུང་རྣམ་པར་སྣང་མཛད། ཚོར་ཕུང་རིན་ཆེན་འབྱུང་ལྡན། འདུ་ཤེས་འོད་དཔག་མེད། འདུ་བྱེད་དོན་ཡོད་གྲུབ། རྣམ་པར་ཤེས་པ་མི་བསྐྱོད་པ་དེ་ནི་ཕུང་པོ་ལྔ་དང་ནི་རྒྱལ་བ་རིགས་ལྔའི་ངོ་བོ་ཉིད་དུ་རང་རང་གི་ནི་འདུ་ཤེས་འདྲ་བཟུང་ཨེ་ཤེས་ཤེས་ཡི་དམ་ཡེ་སུ་གི་ནི་སྐྱེ་སྐྱེ་གི་སྔགས་རྡོ་རྗེ་ཐེག་པའི་ཟབ་ལམ་བླ་མའི་རྣལ་འབྱོར་སྒོམ་ལུགས་ཟིག་ཧ་ལས་ཀྱི་ཟིག་ཡིན་ཅིག་རིག་གསུང་གི་ཡོད་གི་འདི་རྟགས་གཅིག་གྱིས། ད་སྤྱན་ལ་སོགས་པ་ཡང་ཁྱོད་ཀྱི་འབྱུང་བ་བཞི་དག་པ་རེད་ཟེར། ཆི་མོ་ཟེར་ཟེར་དུས། སྤྱན་ལ་སོགས་པ་ཟེར་ན་ཁོང་བླ་མའི་སྤྱན་ཟེར་ནི་མ་རེད། དཔེར་ན་བླ་མའི་སྐུ་ལུས་གི་ས་ཁམས་ཆུ་ཁམས་མེ་ཁམས་རླུང་ཁམས་དེ་མོ་གི་ནི་ཅིག་འབྱུང་བཞིའི་ཁམས་ཆ་ག་ལ་འདང་རྒྱག་ན། ས་ཁམས་རྣམ་པར་དག་པ་སངས་རྒྱས་སྤྱན་མ། ད་མ་དག་གི་གདུལ་བྱ་རྣམས་ལ་དེ་གི་ས་ཁམས་གི་རྣམ་པ་ཤ་ས་ཁམས་གི་རྣམ་པ་ཡི་སྣང་ནི་རེད་མ་གཏོགས་མིན་ནི་དོན་ན་འདི་སངས་རྒྱས་སྤྱན་མ་ཡིན། འོ་ཡ། ཁྲག་གི་རྣམ་པ་མ་དག་གདུལ་བྱ་རྣམས་ལ་སྣང་ནི་ཡིན་མ་གཏོགས་མིན་ནི་དེའི་རྣམ་པར་སྟོན་ནི་ཡིན་མ་གཏོགས་མིན་ནི་ཡིན་གྱི་བཅོམ་ལྡན་དེ་གི་དེ་མ་མ་གི། དེ་དེ་གི་དྲོད་ཀྱི་ཁམས་འདི་གོས་དཀར་མོ། རླུང་ཁམས་འདི་ནི་སྒྲོལ་མ། འབྱུང་བཞིའི་ཁམས། སྐུའི་ཆ་ཤས་ཐམས་ཅད་པོ་ཡང་སྐུའི་ཆ་ཤས་ཐམས་ཅད་ད་ལྟ་རེད་ན་དེ་ཕུང་པོ་ལྔ་ནི་དེ་མོ་བདེ་གཤེགས་རིགས་ལྔ། དེ་དེ་གི་འབྱུང་བ་བཞི་དང་ནི་དེ་མོ་གི་ནི་སངས་རྒྱས་སྤྱན་མ་ལ་སོགས་པའི་གོས་དཀར་མོ། སྒྲོལ་མ་ལ་སོགས་པ་དེ་མོ་གི་ནི་ལྷ་མོ་བཞི། དེ་གི་ད་སྐུའི་ཆ་ཤས་ཐམས་ཅད་པོ་དག་པ་བཞི་བྱང་སེམས་ཉེ་བའི་སྐུ་བརྒྱད་ཡིན་ནོ་དེ་མོ་གི་འདུ་ཤེས་འདྲ་བཟུང་བློ་སྦྱོང་དགོས་ནི་རེད། གསུངས་ཏེ་བླར་ནམ་ཟིག་ཐོན་ན་རེད། དེ་གི་ད་ནམ་མཇལ་ན་ནམ་ཐུག་ན་ནམ་དྲན་ན་དེ་མོ་ཡི་བློ་སྦྱོང་ན་ངོ་མ་དྲན་ལུགས་མཇལ་ལུགས་ཞུ་ལུགས་ཡིན་ས་གི། ཆི་མོ་རེད་ཟེར་ན་སྐུའི་ཆ་ཤས་དག་པ་བྱང་ཆུབ་སེམས་དཔའ་ཡིན་པ་ཡང་ཆི་མོ་རེད། བླ་མའི་སྤྱན། སའི་སྙིང་པོ། ས་ཡི་སྙིང་པོ། ད་བྱང་སེམས་ཉེ་བའི་སྐུ་བརྒྱད་ཤེས་གི་རེད་ངི་ཤེས་གི། དེ་གི་སྤྱན་དེ་ས་ཡི་སྙིང་པོ། དེ་གི་རྣ་བ་དེ་རྣ་ཁའི་ཅན་པོ་དེ་ཕྱག་ན་རྡོ་རྗེ། སྣ་དེ་ནམ་མཁའི་སྙིང་པོ། ལྕེ་སྤྱན་རས་གཟིགས། ཡིད་དེ་འཇམ་དཔལ་དབྱངས། ལུས་སྒྲིབ་པ་རྣམ་སེལ། རྩ་རྒྱུས་བྱམས་པ། བྱང་སེམས་བྱམས་པ། ཚིག་ཀུན་ཏུ་བཟང་པོ་དེ་བྱང་ཆུབ་སེམས་དཔའ་ཉེ་བའི་སྐྱེས་ཆེན་བརྒྱད་གི་དེ་གི་རྣམ་པ་ཡིན་ལུགས་ཀྱི་དེ་མོ་ཟིག་ཡིན་ན་ཡང་ན་དེ་མ་དག་གདུལ་བྱ་ཐམས་ཅད་པོ་ལ་དེ་འདྲའི་ད་ཅིག་གི་མིག་རྣ་ལྕེ། འོ་ཡིད་ལུས་རྩ་རྒྱུས་ཚིག་གི་རྣམ་པ་དེ་སྣང་གི་ཡོད། དེ་མོ་གི་ཚུལ་བསྟན་ནི་ཡིན། ཡིན་ལུགས་ཀྱི་ཧ་ར་བསྟན་ན་ཡིན་ལུགས་ངོ་མ་དེ་མོ་ཡིན་བསམ། བླ་མ་སོ་རང་མདུན་ནམ་མཁའ་མོས་གུས་དད་ལུང་བ་དེ་མོའི་དེ་གི་སྒོམ་དུས་དེ་ནི་དེ་འདྲའི་རྣམ་པ་བཟུང་། དེ་གི་རང་གི་མཇལ་གི་ཐ་སོ་ན་ཅིག་དད་པ་བཞག་ན་དད་པ་ཞོག་དག་སྣང་སྦྱོང་ཟེར་ན་ཆི་མེད་དད་པ་བཞག་དགོས་ནི་ཅེར་ཅེར་ཡེ་དགོས་ནི་རེད་ཟེར། འོ་ཡ་ད་ཁམ་བུ་བསྡམ་དགོས་ནི་རེད་ཟེར། ཧྲ་ཧྲ་ཡེ་དགོས་ནི་རེད་ཟེར་མ་རེད། དད་པ་བཞག་ན་འདི་མོའི་དད་པ་བཞག་འདི་མོའི་དག་སྣང་སྦྱང་རྒྱུ་ན་རང་གི་ཚོགས་ཟིག་བསགས་འཇུག་གི་སྒྲིབ་པ་ཟིག་དག་འདུག་གོ་ནི་གནས་ལུགས་ཟིག་ཡིན་ནི་རེད། འོ་ད་དེ་མོའི་དུག་དེ་གསོལ་བ་བཏབ་དགོས། གསོལ་བ་བཏབ་ན་དེ་མོའི་དགོས་ནི་ཡིན། དེ་མ་ཚད་དུ་གི་རེད་ཡ། བླ་མ་རྡོ་རྗེ་འཆང་བརྩེ་བའི་བདག་ཉིད་ཅན་ཁྱོད་ཀྱི་དབང་པོ་ལ་སོགས་པ་ཡང་དག་པ་དེ་ནི། དཔེར་ན། གཤིན་རྗེ་གཤེད་ལ་སོགས་པའི་ཁྲོ་བོ་བཅུ་ཡིན་ནི་རེད། ད་ཁྲོ་བོ་བཅུ་དེ་ཆི་ཟེར་ན་ལག་པ་གཡས་པ་གཤིན་རྗེ་གཤེད། དེ་མོ་གི་འདུ་ཤེས་བཞག་ན་ཡིན་ས་རེད། སྔོན་གི་ནི་མ་རབས་བཤེས་གཉེན་བསྟེན་ཚུལ་ཡག་པོ་ཅན་ལེགས་ཚོགས་ཀྱི་དངོས་གྲུབ་མཆོག་ཐུན་གྱི་སྐལ་བ་མྱུར་དུ་ཐོབ་པ་ཐམས་ཅད་པོ། བླ་མ་ལ་མི་ཟིག་འདུ་ཤེས་དང་བླ་མ་ལ་ཐ་མལ་པའི་འདུ་ཤེས་སྐད་ཅིག་མ་ཟིག་སྐྱེ་མ་མྱོང་ངི་འདི་རྣམ་ཐར་གི་གཙོ་བོ་དེ་ཡིན་དེ་མོ་གསུང་གོ་ས་མང་ག་རྩ་བའི་བླ་མ་ནང་རྣམ་ཐར་ན། འོ་དེ་ན་དེ་ནི་བླ་མའི་ཕུང་ཁམས་སྐྱེ་མཆེད་ལ་འདི་མོ་གི་ནི་དེ་གི་འདུ་ཤེས་བཞག་ནས་ཡོང་ནི་རེད། དེ་ཡིན་དུས་ཁྲོ་བོ་བཅུ་རེད། ལག་པ་གཡས་པ་གཤིན་རྗེ་གཤེད། ཕྱག་གཡོན་པ་དེ་ཁྲོ་བོ་གཞན་གྱིས་མི་ཐུབ་པ། ད་ལྟར་མི་ཁྲོ་བོ་བཅུ་དེ་གཤིན་རྗེ་གཤེད་གཞན་གྱིས་མི་ཐུབ། དེ་ནས་བཟུང་སྟེ་བདུད་རྩི་འཁྱིལ་བ། མིག་གཡོ་བ། དེ་དེ་གི་འདོད་པའི་རྒྱལ་པོ་དབྱུག་སྔོན་ཅན། དེ་གི་སྟོབས་པོ་ཆེ། དེ་འཁོར་ལོ་སྒྱུར་བ་གནོད་མཛེས་རྒྱལ་པོ། འོ་དེ་ཆ་ག་དེ་གི་རེད་ཡ། དེ་ཡིན་དུས་དེ་གི་ལག་པ་གཡས་པ་གཤིན་རྗེ་གཤེད། ཕྱག་གཡོན་པ་དག་གཞན་གྱིས་མི་ཐུབ་པ། དེ་གི་དེ་ཞལ་དུ་ནི་དཔལ་རྟ་མགྲིན། དེ་རྡོ་རྗེ་ནི་བདུད་རྩི་ཐབ་སྦྱོར། དེ་གི་དཔུང་བ་གཡས་པ་ནི་མིག་གཡོ་མགོན་པོ། དེ་གི་དཔུང་བ་གཡོན་པ་ནི་འདོད་པའི་རྒྱལ་པོ། རྗེ་ངར་གཡས་པ་དབྱུག་སྔོན་ཅན། རྗེ་ངར་གཡོན་པ་སྟོབས་པོ་ཆེ། ཕྱག་ཟུང་འཁོར་ལོ་སྒྱུར་བ། རྐང་མཐིལ་གནོད་མཛེས་རྒྱལ་པོ་སྟེ། དཔལ་ལྡན་རྩ་བའི་བླ་མ་ཁྱེད་ཀྱིས་དེ་གི་དེ། སྐུའི་དེ་གི་ཆ་ཤས་ཐམས་ཅད་པོ་འདི་མོ་གི་ན། ཁྲོ་བོ་བཅུའི་རང་བཞིན་ཅན་ཡིན་ནོ། དེ་གི་ཡང་གཟུགས་སོགས་དག་པ་རྡོ་རྗེའི་ལྷ་མོ་རྣམས་ཏེ། ཕྱིའི་སྐྱེ་མཆེད་དྲུག་དག་པ་གཟུགས་རྡོ་རྗེ་མ། ད་ཕྱིའི་སྐྱེ་མཆེད་ཀྱི་གཟུགས་སྒྲ་དྲི་རོ་རེག་བྱ་བླ་མའི་སྣང་ངོར་གྱི། དེ་ན་བླ་མའི་གཟུགས་བླ་མའི་སྒྲ་བླ་མའི་དྲི་བླ་མའི་རེག་བྱ་ལ་སོགས་པ། གཟུགས་རྡོ་རྗེ་མ། སྒྲ་རྡོ་རྗེ་མ། དྲི་རྡོ་རྗེ་མ། རོ་རྡོ་རྗེ་མ། རེག་བྱ་རྡོ་རྗེ་མ། ཆོས་ཀྱི་དབྱིངས་ཀྱི་རྡོ་རྗེ་མར་སྟོན་པར་མཛད། ཉོན་མོངས་པ་རྣམ་པ་ལྔ་དེ། ད་འདོད་ཆགས་ཞེ་སྡང་གཏི་མུག་ང་རྒྱལ་ལ་སོགས་པའི་དཔེར་ན་རྣམ་པ་ལྔ་ཡེ་ཤེས་ལྔར་གནས་འགྱུར་བ་ཟེར། མ་དག་སེམས་ཅན་ཐམས་ཅད་པོ་གདུལ་བྱ་རྗེས་འཛིན་གྱི་མཛད་པ་ཁམས་དབང་དང་མཐུན་པ། ཅི་འདྲའི་དེ་འདྲའི་ཅིག་ཉོན་མོངས་པའི་ཚུལ་མཛད་ན་ཡང་ནི་ཡིན་གྱི་ངོ་མ་བ་ནི་འདོད་ཆགས་སོར་རྟོག་ཡེ་ཤེས། འོ་ཡ་ད་ལྟར་འདོད་ཆགས་རྣམ་པར་དག་པ་སོར་རྟོག་ཡེ་ཤེས་མངོན་དུ་བྱས་ཏེ་དོན་ཟིན་ནི་རིམ་མཚན་ཉིད་དང་ལྡན་པའི་བླ་མ་ཟིག་ན། འོ་འདོད་ཆགས་སོ་སོར་རྟོག་པ། ཞེ་སྡང་མཆོག་དབྱིངས་ཡེ་ཤེས། འདོད་ཆགས་སོར་རྟོག་ཡེ་ཤེས། ཞེ་སྡང་མཆོག་དབྱིངས་ཡེ་ཤེས། གཏི་མུག་མེ་ལོང་ཡེ་ཤེས། ང་རྒྱལ་མཉམ་ཉིད་ཡེ་ཤེས། ཕྲག་དོག་བྱ་གྲུབ་ཡེ་ཤེས་ཏེ་ཡེ་ཤེས་ལྔ། དེ་འདྲའི་ ཡེ་ཤེས་ལྔ་དེ་ནི་གདུལ་བྱའི་ཁམས་དང་མཐུན་པ་ཡི་ཡང་གདུལ་བྱ་རྗེས་འཛིན་གྱི་ཕྱིར་དུ་ནི་ད་མཛད་པ་རྣམ་པ་སྣ་ཚོགས་དང་ནི་སེམས་ཅན་གྱི་ལུས་ནང་གི་སྣང་ཚུལ་རྣམ་པ་སྣ་ཚོགས་ནི་དོན་ལ་དེ་མོ་ཡིན་བསམ་གྱིས་ལ། བླ་མའི་རྣལ་འབྱོར་སྒོམ་མི་དད་པ་བཞག་དག་སྣང་བཞག་ན་དེ་མོ་དགོས་ས་རེད། ད་འདི་སོ་ད་རེས་ཁེ་རེ་ཁྲིད་ནི་ཅང་བ་ནི་མ། མཚམས་མཚམས་སེམས་ནང་ནན་ཅིག་ཡིན་ནི་ཅིག་བག་ཆགས་འདྲ་བཞག་སྐྱེ་བའི་འཕྲེང་བ་མཚན་ལྡན་བླ་མ་མཇལ་ཐུབ་རྒྱུ། དེ་མཇལ་ནས་ཚུལ་བཞིན་བསྟེན་ཐུབ་རྒྱུ། དེ་ཤི་ཁ་སུན་ཆོད་པོ་ཡིན་ན་རང་གི་ཅིག་བཤེས་གཉེན་བསྟེན་ཚུལ་འདུམ་ཆ་གི་ཐོག་སོ་དད་པ་བཞག་དག་སྣང་བཞག་ལུགས་འདི་མོ་དུ་ཅིག་རྒྱལ་སྲུང་དཔང་པོ་རེད་ན་མིན་ནི་རང་ཟིག་ག་ཅིག་ཟིག་གི་མིན་ནི་ཟིག་ཁ་མ་རེད་མོ། འོ་འདི་མོ་ཡིབ་ད་ཁྱེར་འོང་ལྟར་ང་རྩ་བརྒྱུད་བླ་མའི་རྣམ་ཐར་དེ་ཡང་དཔང་པོ་རེད། འདི་མོ་འདུ་ཤེས་འདྲ་དུ་ལ་གཅིག་བཞག་ཐུབ་རུང་ད་ཕུན་སུམ་ཚོགས་པ་ཟེར་བླ་རྣམ་ཟིག་སྟོན་རུང་འདི་མོ་ཟིག་བཞག་མ་ཤེས་ན། ད་ཅིག་ཆི་མོ་འདྲ་ཟིག་རེད་གོ། ད་དགོན་རེ་དགོན་རེ་ཡིན་ནི་རེད་ཡིན་ནི་རེད་ཟེར་རྒྱུ་འདྲ་ཟིག་མ་གཏོགས་མིན་ནི་དོན་ནང་མཉམ་གི་འདི་མོ་གི་ཅིག་གནད་འཁེལ་འདྲ་འདྲའི་དད་པ་དག་སྣང་ཟིག་མྱི་ཚེ་དེའི་ཐོག་ནས་བཞེངས་མ་མྱོང་ནི་འདྲ་ཟིག་འགྱུར་དགོ་ན་ལྷག་སོང་ན་དེ་ཆི་མོ་འདྲ་ཟིག་འཚོལ་རེད། འདི་མོ་ཆ་ག་ཤེས་རྒྱུ་ཤིན་ཏུ་ནས་ཀྱང་གལ་ཆེན་པོ་རེད་ཟེར་འདྲི། དེ་ཕྱིར་ཏེ། བླ་མ་རྡོ་རྗེ་འཆང་བརྩེ་བའི་བདག་ཉིད་ཅན་ཁྱོད་ཀྱིས། དེ་གི་དེ་ལྟར་ན་ཕྱི་རོལ་དུ་ཐམས་ཅད་སྤྲོ་བའི་འཕྲིན་ལས་ཀྱིས། ཐམས་ཅད་སྤྲོ་བའི་འཕྲིན་ལས་ཀྱིས་རྫོགས་པའི་སངས་རྒྱས་དེ་དག་ཏུ་སྤྲུལ་ལ། དེ་དག་ལས་བྱེ་བ་བསམ་གྱིས་མི་ཁྱབ་པ་ཐམས་ཅད་དང་སྤྲུལ་པར་མཛད་ནས། ད་རང་དོན་ཆོས་སྐུ་མངོན་དུ་བྱས། ཆོས་སྐུའི་དབྱིངས་ལས་མ་གཡོས་བཞིན་དུ་གཞན་དོན་གཟུགས་སྐུའི་མཛད་པ་བསམ་གྱིས་མི་ཁྱབ། གང་ལ་གང་འདུལ་དེ་ལ་དེར་སྟོན་གྱི་སྤྲུལ་པ་ཡང་བརྗོད་ཀྱིས་མི་ལང་། དེ་མོ་གི་ནི་ཧ་ར་སྤྲུལ་གྱི་དབང་དུ་བཏང་ན་དེ་མོ་ཟེར་རེད། བ་ནང་སར་གཅིག་ཏུ་བསྡུ་རྒྱུ་ཡིན་ན། སངས་རྒྱས་ཀུན་ནས་རོ་གཅིག་པའི་བདག་ཉིད་རྡོ་རྗེ་འཆང་ཆེན་པོ་ཉིད་དུ་གྱུར་པ། ཧ་ར་ཟིག་སྤྲོ་རྒྱུ་ཡིན་ན་ལྷ་སྔགས་དཀྱིལ་འཁོར་རྒྱ་མཚོ་བདག་ཉིད་ཅན། སུ་ར་ཟིག་བསྡུ་རྒྱུ་ཡིན་ན་དེ་ཐམས་ཅད་པོ་དེ་གི་དེ་རོ་གཅིག་པ། འོ་ཡ་བདེ་སྟོང་གཉིས་སུ་མེད་པའི་ཡེ་ཤེས་དེ་ནི་ད་བླ་མ་དང་པོར་ཅིག་སྣང་བ་སྤྲུལ་སྐུའི་བླ་མ། རང་སེམས་ལོངས་སྐུའི་བླ་མ་ཟེར། ད་སྣང་བ་སྤྲུལ་སྐུའི་བླ་མ་ཟེར་སུ་དེ་གི་དེ་རང་སྣང་ཚུལ་གི་ཕྱི་དེ་གི་རང་སེམས་དད་པའི་ཀློང་ང་དུ། འདི་ན་མཚན་དཔེ་གསལ་རྫོགས་བདག་ཉིད་ཅན་ན་སྒོམ་རང་སེམས་ལོངས་སྐུའི་བླ་མ། ད་ཐུག་ཐུག་ས་བོ་དོན་དམ་ཆོས་སྐུའི་བླ་མ་བདེ་སྟོང་གཉིས་མེད་ཀྱི་ཡེ་ཤེས་སུ་ངོ་སྤྲད་དོ་རྒྱུ་དེ་རེད་ན་བླ་མ་རྡོ་རྗེ་འཆང་། དེ་ཐུག་བསྡད་དོ་གི་ན་བླ་མ་དེ་ནས་སྤྲུལ་འོང་ཟེར་ན། དེའི་སྤྲུལ་བ་དེ་སུ་ར་གཟུགས་སུ་གྲུབ་ནོ། འདི་ན་རང་སེམས་ལོངས་སྐུའི་བླ་མ་དེ་སྣང་བ་སྤྲུལ་སྐུའི་བླ་མ་དེ་རེད་ན། མཚན་ལྡན་གྱི་བླ་མ། དེ་ལྟ་ཡིན་དུས་དེ། ཧ་ར་ཕུག་གཏུག་གི་གཅིག་ཏུ་དྲིལ་རྒྱུ་ན་ནི་བདེ་སྟོང་གཉིས་མེད་ཀྱི་ཡེ་ཤེས་གཅིག་ཏུ་གྱུར་པ་ཡང་། བླ་མ་ཉིད་ཡིན་ཏེ། དེ་ཐུགས་ཀྱི་རང་བཞིན་ཆོས་ཀྱི་དབྱིངས་ཀྱི། དེ་ཐུགས་ཀྱི་རང་བཞིན་ནི་ཆོས་ཀྱི་དབྱིངས་ཀྱི་ཡེ་ཤེས་ཡིན་ལ། དེར་ཆོས་ཐམས་ཅད་རོ་གཅིག་གི་ཕྱིར། དེ་ལྟར་གནས་གྱུར་དང་སྤྲུལ་པ་སྤྲོ་བའི་སྒོ་ནས། ད་དེ་ལྟར་གནས་འགྱུར་བ་དང་སྤྲུལ་པ་དང་སྤྲོ་བའི་སྒོ་ནས། ད་རང་རང་སོ་སོའི་ཅིག་བླ་མའི་རང་བཞིན་ལ་བསྔགས་བརྗོད་ཡེད་རྒྱུ། སྤངས་རྟོགས་ཀྱི་ཡོན་ཏན་ལ་བསྔགས་བརྗོད་ཡེད་རྒྱུ། གསོལ་བ་བཏབ་རྒྱུ། གདུང་བས་འབོད་རྒྱུ། དད་པ་བཞེངས་རྒྱུ། དག་སྣང་བཞེངས་ལུགས་འདི་ནི་ཤིན་ཏུ་ནས་ཀྱང་གལ་ཆེན་པོ་རེད་གསུངས། དེ་ལྟར་བྱས་ན་བག་ཆགས་དང་བཅས་པའི་སྒྲིབ་པ་ཀུན་སླར་མི་ལྡོག་པར་སྤངས་ནས་ཐུན་མོང་དང་ཐུན་མོང་མ་ཡིན་པའི་ཡོན་ཏན་ཐམས་ཅད་རབ་ཏུ་རྫོགས་ཤིང་མི་ཉམས་པ་མངོན་དུ་མཛད་ཐུབ་ནི་ཟིག་ཏུ་དེ་གི་དེ་ཉམས་ལེན་འདིའི་སྟོབས་ཀྱིས་ཡོང་བ། ཁྱོད་ཀྱི་འཕྲིན་ལས་ངོ་མཚར་ཞིང་རྨད་དུ་བྱུང་བ་དང་ལྡན་པ་ལ་གང་གཡོ་དང་སྒྱུ་མེད་པར་ཚུལ་བཞིན་དུ་ཁྱོད་བསྟེན་པ་དེ་ལ་དེ་མ་ཐག་ཏུ་བྱིན་གྱིས་རློབ་པར་མཛད་དོ། བྱིན་གྱིས་བརླབས་པའི་ཅིར་འགྱུར་ན་ཤིན་ཏུ་མྱུར་བ་སྐད་ཅིག་མ་གཅིག་གི་སྔོན་དུ་འགྲོ་མགོན་ཆོས་རྒྱལ་འཕགས་པའི་གསུང་རེད་གོ། མངོན་པར་རྫོགས་པར་འཚང་རྒྱ་བ་མཆོག་གི་དངོས་གྲུབ་སྩོལ་བའམ་ཡང་ན་ཐུན་མོང་གི་དངོས་གྲུབ་ཕུན་སུམ་ཚོགས་པ་ཐམས་ཅད་འགྲུབ་པར་མཛད་པ་ཡིན་ལ། ད་འཕྲིན་ལས་དེ་ལྟ་བུ་དང་ལྡན་པ་དེ་ནི་རྡོ་རྗེ་སློབ་དཔོན་མཆོག་ཏུ་གྱུར་པ་ཡིན་ལ། ལུས་དང་ངག་དང་ཡིད་ཀྱི་དངོས་པོ་ཀུན་གྱིས་དེ་ལ་མཆོད་ཅིང་དུས་དང་རྣམ་པ་ཀུན་ཏུ་བདག་སྐྱབས་སུ་མཆིའོ། མེ་ཏོག་ལ་སོགས་པ་ཕྱི་དང་བདུད་རྩི་ལ་སོགས་པ་གསང་བ་བདེ་བ་ཆེན་པོའི་དེ་ཁོ་ན་ཉིད་ཀྱིས་མཆོད་པ། འདུས་དང་ལོངས་སྤྱོད་ཉེ་དུ་འཁོར་གཡོག་ལ་སོགས་པའི་འབྲེལ་བ་ཀུན་དང་སྲོག་གི་བར་གྱི་དངོས་པོ་ཐམས་ཅད་ཀྱིས་བླ་མ་ཁྱེད་ཉིད་མཉེས་པར་བགྱིའོ། ཇི་སྲིད་རྣམ་པར་གྲོལ་བ་ཆེན་པོ་སངས་རྒྱས་ཀྱི་ས་བདག་གཞན་ཀུན་གྱིས་མ་ཐོབ་པ་དེ་སྲིད་བར་དུ་ཕྱི་དང་ནང་དང་ཡིད་ལས་བྱུང་བ་ལ་སོགས་པ་མཆོད་པ་མཆོག་གི་སྤྲིན་གྱི་ཕུང་པོ། ཀུན་ཏུ་བཟང་པོའི་རྣམ་པར་སྤྲུལ་པ་ལས་ཆེས་ལྷག་པར་གྱུར་པ་རྡོ་རྗེ་སློབ་དཔོན་ཁྱོད་མཆོད་དོ། ཁྱོད་ནི་གང་ལས་མཉེས་པར་འགྱུར་བའི་འཕྲིན་ལས་དེ་ནི་སྒྲུབ་པར་བགྱི་ཞིང་། གང་ཐུགས་བསྡུས་ན་མི་མཉེས་པར་བགྱི་བའི་སྤྱོད་པ་ཐམས་ཅད་རྣམ་པར་སྤངས་ཏེ་རྣམ་པ་ཀུན་ཏུ་བླ་མ་ཁྱོད་བསྟེན་ནོ། རྡོ་རྗེ་སློབ་དཔོན་ཁྱོད་ཀྱི་འཕྲིན་ལས་དེ་ནི་སྒྲུབ་པའི་སླད་དུ་མགོན་པོ་ཁྱོད་གང་ལ་མཉེས་པར་གྱུར་ན་གལ་ཏེ་བདག་གི་བླ་ན་མེད་པའི་བྱང་ཆུབ་ཐོབ་པར་གྱུར་ཀྱང་ད་ལྟ་རེ་འགྲོ་མགོན་ཆོས་རྒྱལ་འཕགས་པས་དེ་མིན་གསུངས་གི། འདི་ཡིན་གྱི་ས་སྐྱ་པཎྜི་ཏས་བླ་མ་ལ་གསོལ་འདེབས་ཁྱད་པར་བ་ཟེར་རྒྱུ་ཟིག་གསུངས་ནོ། དེ་འགྲོ་མགོན་ཆོས་རྒྱལ་འཕགས་པས་འདི་འགྲེལ་བ་ཟིག་བཤད་ཡོད་ནོ་དེ་རེད། ཆི་མོ་གསུངས་གི་ནོ་ད་ད་རེས་གི་དེ་ཆ་ག་དེ་རེད། ད་ཡང་དེ་ལས་ཀྱང་འདི་མོ་གསུངས་གི་ན། རྡོ་རྗེ་སློབ་དཔོན་གྱི་བླ་མ་རྡོ་རྗེ་སློབ་དཔོན་ཁྱོད་ཀྱི་འཕྲིན་ལས་དེ་ནི་སྒྲུབ་པའི་ཕྱིར། ཁྱེད་ཀྱི་མཛད་པ་འཕྲིན་ལས་སྒྲུབ་པའི་སླད་དུ་མགོན་པོ་ཁྱོད་གང་ལ་ཐུགས་དགྱེས་པར་གྱུར་ན། གལ་ཏེ་བདག་གི་བླ་ན་མེད་པའི་བྱང་ཆུབ་ནི་ཐོབ་པར་འགྱུར་རུང་བྱང་ཆུབ་ཐོབ་པར་འགྱུར་བ་དེ་དོར་ནས་གསུང་གོ། ད་བླ་མཆོད་ནང་ན་དེ་མོ་གསུང་གི་ཡོད་ན། འོ་ཡ་གལ་ཏེ་ཁྱོད་མི་མཉེས་ན་བདག་ཅག་རྣམས་བྱང་ཆུབ་ཐོབ་ཀྱང་དོན་མཆོག་འགའ་མ་མཆིས་གསུང་གོ་རྒྱུ་ད་འདི་དག་ན་གཅིག་རེད་ན། འོ་ཡ་སྒྲུབ་པའི་སླད་དུ་མགོན་པོ་ཁྱོད་གང་ལ་མཉེས་པར་གྱུར་ན་གལ་ཏེ་བདག་གི་བླ་ན་མེད་པའི་བྱང་ཆུབ་ཐོབ་པར་འགྱུར་ཀྱང་བྱང་ཆུབ་ཐོབ་པར་འགྱུར་བ་དེ་དོར་ཏེ། སྐྱེ་ཞིང་སྐྱེ་བ་ཐམས་ཅད་དུ་བླ་མ་ཁྱེད་ཀྱི་འཕྲིན་ལས་བདག་གིས་བསྒྲུབ་པར་བགྱིའོ་ཞེས་བླ་མའི་རང་བཞིན་བསྔགས་པ་དང་མཆོད་པ་དང་འཕྲིན་ལས་སྒྲུབ་པར་དམ་བཅས་ནས་དེ་དག་ལས་བྱུང་བའི་དགེ་བའི་རྩ་བ། དེ་དག་གི་བསྔོ་ན་ཡང་ན་དེ་བླ་མའི་ཐུགས་དགྱེས་པའི་ཕྱིར་དུ། དེ་མཛད་པ་འཕྲིན་ལས་ལ་ཕན་པའི་ཕྱིར་དུ། དེ་དེ་འདྲའི་དག་དེ་བསྔོ་བ་མཛད་ཡོད་གི། དེ་དེའི་ནང་བཞིན་དུ་ད་འདི་ནས་ཆི་ཟིག་གསུངས་ནི་རེད་དེ་དེ་ཆ་གི་འདི་ནས་ཀི་ལི་ཟི་དམ་འཁྲུལ་ཐ་ད་ནི་ཡིན་ནའང་ད་ཁྲག་གི་ཡ་ཤོ་ལོ་ཀ་ནི་ངར་ཆི་གི་22་སླེབས་པ་ད། དེ་ཡིན་དུས་དེ་ན་ཞིང་དམ་པ་ཡུལ་མཉམ་པོ་སྐྱབས་གནས་ཀུན་འདུས་མཚན་ལྡན་བླ་མ་རྡོ་རྗེ་འཆང་དང་ཐ་དད་དུ་མི་ལྟ་བར། སྐྱབས་གནས་ཀུན་འདུས་ངོ་བོ་ཉིད་དུ་ཤེས་པར་གྱིས་ཟེར། ད་ཐུན་མཚམས་འདི་ནས་འཇོག་འཇོག་དེ་གི་ད། དེ་རིམ་བཞིན་དུ་སང་ཉིན་འདི་ནས་དྲི་མ་ལ་སོགས་པ་ལ་མ་གོས་པ་དགེ་བའི་འགྲོ་སྟངས་འདུག་སྟངས། འོ་ཅིག་དེ་ནི་བྱོན་སྟངས་བཞུགས་སྟངས་ཟིན་ཆོག་པོ་ཧ་ཅང་རྣམ་གཞག་གསལ་བོ་ལྟ་ན་ཧ་བོ། དེ་ཤིན་ཏུ་ནས་ཀྱང་གལ་ཆེན་པོ་རེད། དེ་ཐུགས་ཉི་མ་འཇོག་པར་ཞུ་ཟེར། ད་ངར་ཆེ་ཐུན་བྱང་ཟིག་ཤར་ཤར་ཟིག།